ཨ་མྱེས། བདེ་ཆེན་ལ་ཡོད་པའི་རོ། ཨ་ཕ་གི་ཨ་མ་གི་ལ། ངས་ཀྱང་གོ་མ་ལྷ་ས་གི་ས་ཚུ་དེ་ར་གང་ག་རྒྱ་ཨ་མྱེས་རོ་ཨ་ལ་ལྷ་ས་ཇོ་ཁང་གི་དཀོན་གཉེར་གི་མེ་བག་ཟེར་གི་ལ། རོ། ཆོས་ཉིད་ལ་ཁང་གི་མེ་བག་ཟེར་རོ་ཉ་ལ། ཨ་མྱེས་བདེ་ཆེན་ན་གི་ཉིད་ལ་ཅི་རོ་གཤེགས་པ་ཚུ་ཡིན་གཅིག་མིན་གཅིག་མ་གཅིག་ཁྲོས་མ་ནག་མོ་གི་དབང་ཁེ་པོ་ནང་གི་མ་ནང་ཉིད་ལ་མ་འགྲིག་པ་ཨ་མྱེས་གསོལ་བ་བཏབ་པ་རོ། ནན་ཧང་ཡི་ཆེ་དེ་མ་ཉེས་པ་གི་བ་ལ་སྦྱང་དེ་པོ་མེ་བག་ཟེར་ཚུ་གི་དབང་ཞུ། ཐ་ཇ་ཕེའུ་ས་གི་དབང་ཞུ་རོ་གི་དབང་བསྐུར་བྱ་ཡིག་ལ་རོ་གི་རྩ་ནི་མ་ཞུ་ལ་ཡིག་པ་ཅི། རོ་གི་རྩ་ནི་མ་ཞུ་ལ་ནང་གི་རང་བསྐུར་ཤོ། ངམ་ཉིག་ཙིང་སམ་ཕང་གི་ཉི་བི་ནང་མོ་མ་ལ། ལྟ་བུ་ན་བུ་ཐག་ཆ་ནང་གི་ནུབ་ཉི་མོ་མོ་ཅོ་ཆ་ན་ནན་ནན་གི་མོ་མོ་ཅོ་པེ་མོ་མོ་ངམ་ད་འབྲང་འབྲང་ར་མོ་མོ་ཟན་ཟན་ཅོ་ངམ་ངམ་སོང་བ་ཁང་དུ་ཆོ་ལ་རོག་ད་ཏུ་ཉི་ཚར་ཚུར་ཡ་ཨོམ་ཐབ་ར་མོ་ལ་ཉི། ཨོམ་གིན་ར་ནན་ཁྱོད་ས་གི་མོ་མོ་བོ་མ་ཟ་བ་ཇ་བོ་མ་ཇ་མ་རི་གུར་བོ་ཐུར་བོ་མ་ཇ་མ་ཇ་མ་ནན་དབང་མ་ནང་ཉི་ལ། ཉི་ཨ་ཉི་ཡ། ནན་གི་ཅང་ཨ་ནི་ཆོ་ལེ་ག་ལུ་མ་ལ་ཨ་ཉི་ཉི། ཧང་དང་ཆོས་ཉིད་ལ། ལྟ་བུ་ན་བུ་ཞུ་རོགས་ལམ་གི་ལམ་རོགས་ཆོས་དཔོན་རི་ཉི། ཉི་ཇང་སྟེང་ག་ཨ་ཉི། བདེ་ཆེན་ལ་གི་བུ་ཞུ་དབང་བསྐུར་མཁན་ཨ་ཉི། ཇང་ག་བ་ཏ་ཁྲོས་མ་གི་དབང་གི་བུ་ཇང་ག་ཨ་ཉི་གི་ཞུ་བ་ནང་གི་འོ་ཉི་ཨ་དེ་གེ་ནའི་བ་ག་བླ་མ་བརྒྱུད་པ་ནང་གི་རྫོང་སར་མཁྱེན་བརྩེ་གི་ཁྲོས་མ་གི་དབང་ཞུ་བ་ཨ་ཉི་རོགས་ཨོ་བའི་མྱོང་པ་ཡ་ཨ་ཉི་ཇིམ་ཉི་ལ། བདུད་འཇོམས་རིན་པོ་ཆེ་རོགས་བསྟན་གྱི་མྱོང་པ་བདེ་ཆེན་བླ་མ་རོགས་བསྟན་གྱི་བ་ལ་ཉི་ཨ་ཉི། སྲས་མོ་བདེ་ཆེན་ལ་ཡེག་པའི་རོགས་པར་དེ་བུ་ཅག་འོ་ཉི་གི་མྱོང་པ་གི་ལོག་མ་ཡིད་ཀ་ཨན་ཐ་ལ་ཡེག་ཐག་གི།